འདུ་དེ་ཤེས་སོང་ད། ནམ་རྒྱུན་ང་ཚོ་ལམ་རིམ་ནང་ལ་ཡ་མདུན་ལ་དམིགས་རྟེན་གསལ་བཏབ་ནས་ད་གཞན་ཡང་ཅིག་ད་ཅིག་ག་སོགས་རེད་གི། མཆེད་པ་རྣམ་འཇོག་གི་དམིགས་པ་དང་ཉོན་མོངས་རྣམ་འཇོག་གི་དམིགས་པ་ཟེར་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨ། ད་འདི་གཙོ་བོ་འདི་ལམ་རིམ་ཆུང་ངུའི་ནང་གསུངས་ཡོད་རེད། ག་ད་སེམས་ལ་དམིགས་པའི་ད་ཞི་གནས་སྒོམ་ཡག་འདི་ཡིན་པ་རེད། དམིགས་རྟེན་སེམས་ཡིན་པ་རེད། ད་སེམས་ཀྱི་ནང་ནས་ད་གཙོ་བོ་ད་ག་ད་དེ་ཡིད་བློ་དེ་སྒོམ་གྱི་འདུག་ཨ། བྱས་ཙང་ཀ་མ་ཡེངས་དྲན་པའི་རྒྱ་མཚོ་སོགས། འགྱུ་བ་རིག་པའི་ཤེས་བཞིན་ལྡོག། མ་ཡེངས་པར་དམིགས་པ་ལ་ལྷན་ནེ་སྡོད་པ། ལྷན་ནེ་གནས་པ་ཙམ་གྱིས་ཀྱང་མི་ཆོག་པ། ཡང་ཅིག་སེམས་པི་ཀའི་བྱིང་བསྡད་པའི་བཟོ་འདྲ་ཅིག་མེད་པ། སེམས་པའི་ཤེས་རབ་ཀྱི་པི་ཀའི་དྭངས་ཤིང་གསལ་བ་པའི་ཁྲུང་ཏོག་པའི་ངར་ཤུགས་ཡོད་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ད་སེམས་གཞན་དུ་གཡེང་མ་ཡེངས། མ་ཡེངས་པ་ཅིག་བསྡད་ཡོད་པ་ཡིན་ན་ཡང་པའི་ཁྲུང་ཏོག་གི་བསམ་པ་ལ་ཡོད་མེད་དེའི་དེ་ཤེས་བཞིན་གྱི་རིག་པ་བྱེད། འགྱུ་བ་རིག་པའི་ཤེས་བཞིན་ལྡོག། ད་དམིགས་རྟེན། ད་དེ་རིག་ཅིང་གསལ་བའི་ངོ་བོ་ལ་ཟེར་ད་དེ་རེད། ད་སེམས་ཅིག་རེ་དོགས་ཀྱི་ཅིག་འདས་པའི་ད་སྔར་འདས་པའི་ཅིག་མྱོང་བ་བྱུང་བ་ཚུལ་ཕྲད་དཔེར་ན་འདུག་སེ་ད། སྣང་བ་བན་བུན་ངང་དེ་ལ་ཨེ་ནི་སེམས་འདུག་སེ་བཞག་ཡོད་དུས་ཅིག་ཁ་ས་ཁེ་ཉིན་ག་རེ་བྱུང་བ་ཅིག་དྲན་ཡོང་དུས་ཚོད་དྲན་པ་དེའི་བར་བཀག་དྲན་མ་བཅུག་བྱས། རེད་བ། ཡང་ད་སང་ཉིན་དེ་འདྲ་བྱེད་དགོས་ཡོད་ན་དེ་འདྲ་བྱེད་དགོས་བསམ་པའི་ཅིག་མ་འོངས་པའི་བྱེད་བྱ་དེའི་དེ་སྐྱེ་རུ་མ་བཅུག་བྱས་བར་བཀག་ད་ད་ལྟའི་ཤེས་པ་སོ་མ་མ་བཅོས་པ་ད་དེ་གས་ཅིག་མིག་གིས་གཟུགས་མཐོང་ཡག་ཅིག་རྣ་བས་སྒྲ་ཐོས་ཡག་དེ་ལས་ཡིད་ཁྱོན་ནས་མ་གཏད་པ་བྱས། ཡང་མིག་བཙུམ་ན་ཡང་ག་ད་ཡག་པོ་མི་འདུག་ག་མིག་བཙུམ་ན་ཡང་ཅིག་དེ་ནག་ཐུམ་མིན་བསྡད་དེ་ངར་ཅིག་ད་མིག་གདངས་བསྡད་ན་ཡག་འདུག་ག་ཡང་ཟེར་ད་འདི་འཛོམས་འཛོམས་འདུག་ཅང་ཙམ་འདུག་ད་སོ་སོ་འདུག་བལྟས་ན་ཤེས་ཀྱི་རེད། ཡང་ཚུལ་གཞི་ཅིག་ཞིབ་པོ་ཅིག་གི་ཧར་པོ་འདི་འདྲས་ལས་འདུག་བལྟས་བསྡད་པ་ཡིན་ན་ཡང་འདི་ཁོ་ཕ་གི་ཡུལ་གྱི་ཕ་གི་རྣམ་པར་དེ་ཤུགས་ཆེན་པོ་ཞིག་བྱས་ཡོང་དུས་ཁོའི་ཡང་ཅིག་མ་བསྡད་སོ་ཅིག་ཟེར་ད་ཁོ་ཚོད་ཞེ་དྲག་གསལ་པོ་ཟེར་མཁན་མེད་དེ་ཡང་རེད། དེ་འདྲའི་ཅིག་ལ་ཡ་ཨེ་ནི་ད་མིག་སྣ་རྩེར་ཕབ་བཞིན་འདུག་བལྟས་བསྡད་ཡ་དེ་འདུག་ཟེར་བསྡད་ནས་ཁོ་དཔེ་ཞེ་པོ་ཅིག་གི་ཡིད་ཕར་ཅིག་རང་དབང་མེད་པར་འཕྲོག་ཡག་བཟོ་འདྲ་ཁོ་ཡང་མེད་པ་བྱས། ཡང་མིག་བཙུམ་བསྡད་པ་ཡང་མེད་པ་བྱས། འདུག་ཟེར་ནས་བསྡད་ནས་ཨེ་ད་སོ་སོ་ཤེས་གོང་ག་ཚོད་ད་དབང་པོའི་ཤེས་པའི་རྗེས་སུ་མི་གཏོང་བར། ད་ཡིད་བློ་ཁོ་ར་རྐྱང་རྐྱང་འདུག་ད་བསམ་བཏང་ཅིག་ད་འདི་བྱེད་དུས་ངེས་པར་དུ་ངས་ཏོག་ཙམ་བཏང་བ་རེད། བྱེད་དུས་ཨེ་ནི་ཅིག་ཧོབ་ཁ་ལ་ཡ་འདས་པའི་དྲན་པ་འདིའི་བཀག་མ་འོངས་པའི་ཅིག་འཆར་སྣང་རོ་དེའི་སྐྱེ་རུ་མ་བཅུག་བྱས། ད་ལྟའི་སྒོ་ལྔའི་ཤེས་པ་དེའི་དེ་གི་དབང་ལ་མ་བཏང་བ་བྱས་ནས་འདུག་བསྡད་ཡོད་དུས་ཙང་ནས་ཧོབ་ཁ་ལ་ཅིག་ང་རང་ཚོ་ནམ་རྒྱུན་བློ་དེ་ཧ་ལམ་ད་ཅིག་སྒོ་ལྔའི་ཤེས་པའི་ཕར་བཀབ་བསྡད་པའི་བཟོ་འདྲ་ཅིག་ད་སྒོ་ལྔའི་ཤེས་པ་དེའི་དེའི་ཕར་ནུས་མེད་ཅིག་ལ་ཕར་བཏང་བྱས་འདུག་ཟེར་དུས་ཧོབ་ཁ་ལ་སྟོང་སང་གི་སྣང་བ་ཅིག་ཆགས་བསྡད་ཡག་ཅིག་འདུག་བ། ད་དེ་ལ་ཡང་གནས་ཐབས་གནས་ཡག་ཏོག་ཙམ་རིང་དུ་གཏོང་ནས་ད་དེ་གོམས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 ་ནས་གནས་ཆ་རུ་ག་རོ་ག་རོ་ཕར་རིང་དུ་རིང་དུ་གནས་ཐུབ་པ་ཅིག་བྱུང་ན་གང་འཚམ་སོང་ནས་ཨེ་ནི་ཅིག་གསལ་ཙམ་རིག་ཙམ་ཅིག་གི་མྱོང་བ་ཅིག་ཨེ་ནི་ངོ་འཕྲོད་ཡག་ཅིག་འོ་ད་འདི་རེད། ད་རིག་ཅིང་གསལ་བའི་ངོ་བོ་ལ་ཟེར་ཏེ། ཅིག་འདི་དང་འདི་ཟེར་ཡག་གི་ད་རྫོགས་ཆེན་གྱི་སྐད་ཆ་བཤད་པ་ཡིན་ན་འདི་དང་འདི་སྙམ་པའི་དེ་མེད་པ་བྱས། ད་ཁོ་རང་ཡང་སྣང་བ་དེའི་ཕར་བཀག་བཞག་པ་དེ་མེད་པ་བྱས། སྣང་བ་དེ་དེ་འཆར་གྱི་ཡོད་རེད་དེ་ཡིན་ནའི་སྣང་བའི་རྗེས་སུ་མི་འགྲོ་བ་བྱས། ད་གསལ་ཙམ་རིག་ཙམ་ཁོ་རའི་ད་ངང་རོ་ཁོ་འདུག་སེ་གནས་ཡག་བྱས་བྱས། རིག་ཅིང་གསལ་བའི་ངོ་བོ་ལ། སེམས་ཀྱིས་བསྒྲིམས་ལ་ཅེར་གྱིས་ལྟོས།